རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཏོག་དབྱིབས་གཉན་རིམས་ལ་ད་ཁ་གཏད་བཅག་ཡ་ཞིག་འདུག་ནི་སྔོན་ཁབ་ཀྱི་རིགས་དེ་འདྲ་མང་པོ་ཅིག་ཡོད་རེད། ད་རིང་གི་བརྙན་ཐུང་དེ་ནི་སྔོན་ཁབ་དེ་འདྲ་རིགས་དེ་འདྲ་ཁ་ཤས་ཅིག་སྒང་ལ་ཡིན། དང་པོ་དེ་དཔེར་ན་ཆ་བཞག་ན་དེ་སྔོན་ཁབ་ཀྱི་ད་ལྟ་རིགས་དེ་འདྲ་ཁ་ཤས་དཔེར་ན་ཆ་བཞག་ན་ཁ་ཤས་DNA་དང་RNA་རིགས་རྫས་ཟེར་གྱི་འདུག་རིགས་རྫས་ནས་ནི་བཟོས་བཞག་རྒྱུ་དེ་འདྲ་ཅིག་ཡོད་རེད། འདི་ནང་དཔེར་ན་ཆ་བཞག་ན་ད་ལྟ་གི་ཨ་རི་ལ་ཡོད་པའི་ད་ལྟ་འདི་གི་ཕའི་ཛར་དང་ནི་མོ་ཌར་ན་ཟེར་ནས་འདི་འདྲའི་གི་ནི་སྔོན་ཁབ་འདི་འདྲ་བཟོས་བཞག་རྒྱུ་རེད། འདི་ནང་བཞིན་inactivated་ཟེར་ནས་ཅིག་ཡོད་རེད། འདི་ལབ་དུས་ཙམ་པ་ནི་གཉན་སྲིན་ཡང་གཉན་སྲིན་ཡིན་པ་འདྲ་གཉན་སྲིན་བྱས་འདི་མེད་ན་ཁོ་རང་གི་ད་ན་ཚ་བཟོ་མཁན་གྱི་འབུ་ག་འདྲའི་འདྲ་བོ་ཅིག་ནས་འདི་ནི་རྦད་ཁོ་ར་ཤུགས་མེད་པའི་ཐོག་ནས་བཟོས་རྒྱུ་གི་འདི་འདྲའི་བརྒྱུད་ནས་བཟོས་ནས་ནི་སྔོན་ཁབ་བཟོས་བཞག་རྒྱུ་ཅིག་ལ་inactivated vaccine་ཟེར་གྱི་རེད། འདི་ནང་བཞིན་live attenuated་ཟེར་དུས་ཙམ་པ་ཁོ་རང་གི་ད་འབུ་དེ་རྦད་དེ་བསད་རོགས་བསད་རོགས་བྱས་ནས་འདི་འདྲའི་འདྲ་བོ་བཟོས་བཞག་པ་ཅིག་ལ་འདི་འདྲའི་འདྲ་བོ་ཅིག་རེད། འདི་ནང་བཞིན་ནི་ཁོ་རང་གི་ད་ཆ་ཤས་ནས་གྲུབ་ཀྱི་ཁོ་རང་གི་ད་གཉན་སྲིན་གྱི་ཡིན་ནའི་འདྲ་ནི་ཁོ་རང་གི་ད་ན་ཚ་བཟོ་མཁན་གྱི་འབུ་དེ་གི་ཆ་ཤས་ཅིག་གྲུབ་བཞག་རྒྱུ་དེ་འདྲའི་ཅིག་ནས་subunit་ཟེར་ནས་vaccine་ཟེར་གྱི་རེད། འདི་ནང་བཞིན་ད་ད་ལྟའི་ཆ་ནས་དེ་དུས་རབས་གསར་པ་གི་ད་དེ་སྔོན་ཁབ་དེ་དཔེར་ན་ཆ་བཞག་ན་ད་ལྟ་viral vector་ཟེར་གྱི་རེད། ད་དེ་viral vector་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་ན། འདི་འདྲ་བོ་བྱས་ན་ད་ལྟའི་གི་ད་ལྟ་ཀོ་བི་ཤིལ་བྱས། ཨ་ནི་རྒྱ་གར་ན་ཡོད་པའི་ཀོ་བི་ཤིལ་བྱས། དེ་ནང་བཞིན་ཨིང་ལན་ན་ཡོད་པའི་དབྱིན་ཇི་ལུང་པ་ཡོད་པའི་ད་ལྟ་ཨེ་སི་ཊ་ཛེ་ནེ་ཀ་བྱས། འདི་ནང་བཞིན་ཨ་རི་ལ་ཡོད་པའི་ད་ལྟ་ཇོན་སན་ཨེན་ཇོན་སན་ཁ་ཅིག་དེ་ཁོ་རང་ཚོ་གི་ད་དེ་འདྲའི་འདྲ་བོ་ཅིག་གི་ནི་སྔོན་ཁབ་བཟོས་བཞག་རྒྱུ་ཅིག་ལ་དེ་viral vector་གི་བརྒྱུད་ནས་བཟོས་བཞག་རྒྱུ་རེད་ཤག་ད་viral vector་ཟེར་དུས་ཙམ་པ་ག་རེ་ལབ་དགོས་རེད་ཟེར་བ་འདྲ་བོ་བྱས་ན། འདི་འདྲ་བོ་བྱས་ན་ད་ལྟ་འདི་ཁོ་རང་གི་ད་ཅིམ་པན་ཙི་ཟེར་ནས་ཅིམ་པན་ཙི་གི་adenovirus་ཟེར་ནས་འདི་འདྲས་ཅིག་བཟོས་བཞག་གི་རེད། ཅིམ་པན་ཙི་ལབ་དུས་ཙམ་པ་སྤྲེའུ་གི་རིགས་ཅིག་ཡོད་རེད། ད་འདི་adenovirus་ཟེར་དུས་ཙམ་པ་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་འདི་གཉན་སྲིན་ཅིག་ཡོད་རེད། ད་ལྟ་འདི་ཆམ་པའི་ཁ་ཅིག་ད་ཅིམ་པན་ཙི་གི་འདི་འདྲའི་རིགས་ཀྱི་འདི་འདྲའི་གི་སྤྲེའུ་ཟེར་བ་འདི་འདྲའི་གི་ད་ཆམ་པ་རྒྱག་ཡ་གི་འདི་འདྲའི་གི་ཨ་ནི་གཉན་སྲིན་ཅིག་ཡོད་རེད། ད་འདིའི་འདྲ་བོ་གཉན་སྲིན་འདྲ་བོ་བྱས་ན་སྤྱིར་བཏང་གི་ཁོ་རང་གི་ཆམ་པ་རྒྱག་པ་མ་ཟད་དམིགས་བསལ་ད་འདི་གནོད་སྐྱོན་དེ་འདྲ་ཤུགས་ཆེན་པོ་དེ་འདྲའི་དམིགས་བསལ་དེ་འདྲ་གང་ཡང་བྱེད་ཀྱི་མི་འདུག་འདི་མེད་དུས་ཙམ་པ་ནི་དེ་འདྲའི་བརྒྱུད་ནས་ནི་གཉན་སྲིན་གཞན་པ་ཅིག་བརྒྱུད་ནས་ནི་བཟོས་བཞག་པའི་ནི་སྔོན་ཁབ་དེ་ལ་ག་ལབ་རེད་ཟེར་ན་viral vector vaccine་ཟེར་ནས་ལབ་ཀྱི་འདུག་ད་རྒྱ་གར་ལ་ཡོད་པའི་ད་ཀོ་བི་ཤིལ་བྱས། ཨ་ནི་ཨིང་ལན་ནས་ཡོད་པའི་ནི་ཨེ་སི་ཊ་ཛེ་ནེ་ཀ་གི་སྔོན་ཁབ་འདི་བྱས། འདི་ནང་བཞིན་ཨ་རི་ལ་ཡོད་པའི་ནི་ཇོན་སན་ཨེན་ཇོན་སན་གྱི་སྔོན་ཁབ་འདི་བྱས། ད་འདི་ལྟ་བུ་འདྲ་བོ་བྱས་ན་ཁོ་རང་གི་ད་བཟོས་བཞག་རྒྱུ་འདི་ག་རེ་སྔོན་ཁབ་འདི་བཟོས་བཞག་རྒྱུ་འདི་ག་རེ་རེད་ཟེར་ན་རིགས་ག་རེ་ཟེར་ན་ཨ་ནི་viral vector vaccine་ཟེར་ནས་སྔོན་ཁབ་འདི་འདི་འདྲའི་རིགས་ཅིག་རེད། ད་འདི་འདྲ་བོ་བྱས་ན། གོང་དུ་ཞུས་པ་ནང་བཞིན་ཨ་ནི་ཅིམ་པན་ཙི་གི་adenovirus་ཟེར་ནས་འདི་གས་ནི་འདི་ནས་ཨ་ནི་ང་ཚོ་གི་ད་སྔོན་ཁབ་བཟོས་བཞག་པ་ཞིག་རེད། ད་འདི་ཡིན་དུས་ཙམ་པ་ཁོས་ག་བྱེད་དགོས་ལབ་ན་འདི་གི་ནང་ལོགས་ད་adenovirus་ཟེར་ནས་ད་འདི་འདྲའི་གི་གཉན་སྲིན་གཞན་པ་ཅིག་རེད་བ། ད་ལྟ་ཆམ་པ་ཅིམ་པན་ཙི་སྤྲེའུ་རིགས་ནང་འདི་འདྲའི་ཡོད་པའི་གི་འདི་གི་གཟུགས་པོའི་ནང་ལོགས་ལ་ད་ཏོག་ཙམ་འགྱུར་བ་བཏང་དགོས་རེད། ད་འགྱུར་བ་ག་རེ་བཏང་དགོས་རེད་ཟེར་བ་འདྲ་བོ་བྱས་ན། དང་པོ་འདི་གི་ཁོ་རང་གི་ད་ལྟ་ང་ཚོ་ལ་དགོས་ཡ་འདི་ག་རེ་དགོས་རེད་ན་ད་ལྟ་འདི་spike protein་ཟེར་ནས་ཅིག་ཡོད་རེད། spike protein་ཟེར་དུས་ཙམ་པ་ཁོ་རང་གི་ད་ཏོག་དབྱིབས་གཉན་རིམས་ཀྱི་ད་ཏོག་དབྱིབས་གཉན་རིམས་19་གི་ད་ལྟ་འདི་སྒང་ལ་གཉན་སྲིན་འདི་སྒང་ཡོད་པ་ནང་བཞིན་དེ་འདྲ་བྱས་ནས་ཏོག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 ་བྱས་ནས་ཏོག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 ་ཅིག་འདུག་བ། འདི་ཡི་ཁོ་ལ་ག་ལབ་རེད་ཟེར་ན་spike་ག་ཅིག་protein་གི་བཟོས་བཞག་རྒྱུ་ཅིག་ཡིན་དུས་ཙམ་པ་ཁོ་ལ་spike protein་ཞེས་ཟེར་དགོས་རེད། ད་དེ་འདྲའི་ཅིག་བཟོ་མཁན་གྱི་ང་ཚོས་ཀྱི་ད་རིགས་རྫས་ཟེར་ན་ད་DNA་ཟེར་ནས་ད་དེ་genetic material་ག་འདྲས་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་ནས་ད་དེ་འདྲས་བྱས་ནས་ང་ཚོས་ཀྱི་ད་དེ་ཨེ་འདྲས་བཟོ་མཁན་ཅིག་ང་ཚོ་འདི་ག་ཅིག་རེད། དེ་འདྲས་ཅིག་འདི་གི་རིགས་རྫས་ཅིག་རེད། DNA་ཅིག་རེད། འདི་ཏོག་ཏོག་ཅིག་ཚུར་ལེན། དེ་ལེན་ཚར་བའི་མཇུག་ལ་ཨ་ནི་འདི་གི་ཨ་ནི་ད་ལྟ་འདི་adenovirus་ཟེར་ནས་འདི་གི་གཉན་སྲིན་གྱི་ཁོ་རང་གི་ད་genome་ཟེར་ནས་རིགས་རྫས་ཅིག་རེད། འདིའི་ནང་ལོགས་ལ་དཀྲུག་དཀྲུག་བཏང་ནས་ད་ནང་ལོགས་ལ་བླུགས་བཞག་པ་རེད་ད། ད་འདི་བླུགས་དུས་ཙམ་པ་ངེས་པར་དུ་ཁོང་ཚོས་ཀྱི་ད་དུང་དམིགས་བསལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་འདི་གི་རིགས་རྫས་ཟེར་བ་ད་དེ་གོང་རིམ་འདི་མང་པོ་ཡོད་རེད་བ། འདིའི་ནང་ལོགས་ད་དུང་གི་དམིགས་བསལ་གྱི་ད་དུང་འདི་གི་ན་ཚ་བཟོ་ཡས་ཀྱི་ད་རིགས་རྫས་ཟེར་བ་ད་genetic material་ཡོད་རེད། འདི་མེད་པ་བཟོས། འདིའི་ནང་བཞིན་ནི་ཏོག་ཙམ་འགྱུར་བ་མང་པོ་ཅིག་བཏང་ཏོག་ཙམ་ད་ལྟ་འདི་response་ཟེར་བ་ད་དེ་འདྲའི་ལན་ཟེར་བ་འདི་ཚོ་ཡག་སྤྲད་ཆེད་དུ་ཡོད་རེད་ཁོས། འོ་དེ་ཆེད་དུ་ནི་ཁོ་རང་གི་འགྱུར་བ་མང་པོ་ཞིག་བཏང་དགོས་རེད། ད་འདི་འགྱུར་བ་མང་པོ་བཏང་དུས་ཙམ་པ་ད་འདི་གི་ཆ་བཞག་རྒྱུ་ཅིག་གི་ད་viral vector་ཟེར་ནས་ད་ཅིག་ཆགས་ཀྱི་རེད་བ། ད་དེ་ལ་ཨིན་སྐད་ཐོག་ནས་ད་ལྟ་དམིགས་བསལ་ག་རེ་ཞུ་དགོས་རེད་ཟེར་ན་genetically modified viral vector་ཟེར་ནས་ལབ་དགོས་རེད། ད་འདི་ལབ་དུས་ཙམ་པ་ཁོ་གི་འདི་adenovirus་ཟེར་བ་འདི་གི་ད་འདི་གཉན་སྲིན་འདི་གི་རྦད་དེ་ནང་ལོགས་ཀྱི་ད་རིགས་རྫས་ཅིག་རེད། བརྒྱུད་རིམ་ཅིག་རེད། འདི་གང་ཚ་འགྱུར་བ་བཏང་ནས། ད་འདི་འགྱུར་བ་བཏང་དུས་ཙམ་པ་ཡིན་ཏོག་ཏོག་ག་རེ་བྱེད་དགོས་ལབ་ན་འདི་གི་ང་རང་ཚོ་ད་དགོས་པའི་གི་ད་spike protein་ཟེར་ཡས་ཅིག་རེད། འདི་ནང་བླུགས་ཨ་ནི་ང་ཚོ་གི་ད་འདི་carrier་ནས་ཆགས་པ་རེད། carrier་ལབ་དུས་ཙམ་པ་ཁོ་གི་ད་ཕར་ཚུར་འཁྱེར་མཁན་ཚོ་བརྡ་ལན་སྤྲད་མཁན་སོགས་པ་དེ་འདྲས་མ་གཞི་དམིགས་བསལ་གྱི་ཁོ་རང་གི་ད་གཉན་སྲིན་འདི་ད་ག་རང་གི་ཡང་འབུ་ན་ཚ་བཟོ་ཡས་སོགས་པ་དེ་འདྲས་ཡོད་མ་རེད། ད་དེ་འདྲས་ཅིག་བཟོས་ཚར་བའི་genetically modified viral vector་དེ་འདྲས་མང་པོ་ཅིག་བཟོས། ད་འདི་བཟོས་ཚར་བའི་ཅིག་འདི་ཚང་མ་ཡར་ཚུར་བསྡུ་རུབ་བྱེད། འདི་བསྡུ་རུབ་བྱེད་རྒྱུ་ཅིག་ནས་ཨ་ནི་ང་ཚོ་གི་ད་སྔོན་ཁབ་འདི་བཟོ་གི་རེད། ད་འདི་སྔོན་ཁབ་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་དམིགས་བསལ་གྱི་ད་དེ་ལག་པའི་སོགས་ད་མ་སལ་སུ་ལབ་ཀྱི་རེད་བ། དེ་འདྲའི་གི་གཟུགས་པོའི་ནང་བླུག་དགོས་རེད། ད་དེ་མ་སལ་གྱི་ནང་ལ་བླུག་དགོས་དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་འདྲ་བྱས་ན། འདི་གི་ད་འདོད་འདི་ཆ་ནས་དེ་འདྲ་འདི་མ་སལ་འདྲ་བོ་ཡིན་པ་འདྲ་བྱས་ན་འདི་གི་ཕྲ་ཕུང་ཡོད་ར། སེལ་ཟེར་ར། མ་སལ་སེལ་ཟེར་ར། འདི་འདྲ་བོ་བྱས་ན་ད་ལྟ་མལ་ཊི་ནིའུ་ཀི་ལེ་ཊེཌ་རེད། མལ་ཊི་ནིའུ་ཀི་ལེ་ཊེཌ་ལབ་དུས་ཙམ་པ་ཁོ་གི་ནང་ལོགས་ལ་ནིའུ་ཀི་ལི་སི་རུ་ཅིག་ཡོད་ར། ནིའུ་ཀི་ལི་སི་ནང་ལོགས་ལ་ཕྲ་ཕུང་ཚང་མའི་ནང་ལོགས་ལ་ནིའུ་ཀི་ལི་སི་ནང་རྡོག་རྡོག་ཡོད་རེད། འདི་གི་ནང་ལོགས་ལ་ད་ང་ཚོ་གི་ད་རིགས་རྫས་DNA་སོགས་འདི་ཚོ་གང་ཟག་འདི་ནང་ལ་ལྷག་གོ་རེད། ད་དེ་མ་སལ་ཡིན་དུས་ཙམ་པ་ང་ཚོ་གི་ད་མལ་ཊི་ནིའུ་ཀི་ལེ་ཊེཌ་དུས་ཙམ་པ་དེ་འདྲའི་སེལ་ཀ་ཕྲ་ཕུང་གཅིག་ནང་ལོགས་ལ་ད་ནིའུ་ཀི་ལི་སི་སོགས་མང་པོ་ཞེ་པོ་ཅིག་ཡོད། ད་དེ་ཡིན་དུས་ཙམ་པ་ད་དེ་མཐའ་མ་དེ་ག་པར་འཛུལ་དགོས་རེད་ཟེར་ན་ང་ཚོ་གི་ད་DNA་ནང་ལོགས་ལ་འཛུལ་དགོས་རེད་བ། ད་འོང་དེ་ཡིན་དུས་ཙམ་པ་མང་ག་ཚོད་མང་ང་ཡོད་ན་དེ་ལ་ཕར་ཡག་ག་ཡོད་དུས་ཙམ་པ་ཁོ་གི་དེ་གི་ང་ཚོ་གི་ད་མང་ཆེ་ཁ་ཤས་ལག་པ་ལ་རྒྱབ་ཀྱི་འདུག་བ། དེ་འདྲས་རྒྱབ་དགོས་རེད། གཅིག་དེ་དེ་རེད། ད་འདི་ང་ཚོའི་གཟུགས་པོའི་ནང་འཛུལ་ཚར་བའི་རྗེས་ལ་ཕྱིས་སུ་ག་རེ་བྱེད་ཀྱི་ལབ་ན། ད་གཟུགས་པོའི་ནང་འཛུལ་སེལ་གྱི་ནང་ལ་འཛུལ་གྱི་རེད་བ། ཕྲ་ཕུང་གི་ནང་ལ་འཛུལ། ཕྲ་ཕུང་གི་ནང་ལོགས་འཛུལ་ཚར་བའི་རྗེས་ལ་ད་ཁོ་རང་ལ་དགོས་པའི་ད་ལྟ་རའི་བོ་ཛོམ་སོགས་པ་ད་ལྟ་དེ་འདྲའི་ཙག་ག་ཙིག་གི་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་དག་ནི་མང་པོ་ཞིག་ཐུག་དུས་ཙམ་པ་ཁོ་རང་གི་ད་དེ་ག་རེ་བྱེད་ཀྱི་ཡོད་ལབ་ན། འདི་གིས་ནི་ཁོ་རང་གི་ད་སི་པའིག་པྲོ་ཊིན་ཟེར་ནས་ད་དེ་རྡོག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 ་ཞིག་ནམ་རྒྱུན་དེ་ད་ལྟ་དེ་ལུས་ད་ལྟ་འདི་གི་ད་ལྟ་འདི་གཉན་སྲིན་འདི་གི་ད་ལྟ་འདི་ཏོག་དབྱིབས་གཉན་རིམས་ཀྱི་གཉན་སྲིན་འདི་གི་ད་ཕྱི་ལོགས་ལ་ཡོད་པའི་རྡོག་རྡོག་ཞིག་འདུག་བ། འདི་འདྲའི་འདྲ་བོ་མང་པོ་ཞེ་པོ་ཅིག་ད་མར་བཟོ་གི་ཡོད་རེད། ད་བཟོ་གྲྭ་འདྲ་བོ་ཆགས་ཀྱི་ཡོད་རེད་བ། འདི་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། ད་འདི་བཟོས་ཚར་བའི་མཇུག་ལ་འདི་མང་པོ་ཅིག་ནི་ཕྲ་ཕུང་ང་རང་ཚོ་ཕྲ་ཕུང་འདི་ནས་མར་ཐོན་འགྲོ་གི་ཡོད་རེད། ད་ང་རང་ཚོ་ཕྲ་ཕུང་གིས་བཟོ་གི་ཡོད་རེད། ད་འདི་ང་རང་ཚོ་ཕྲ་ཕུང་འདི་ནས་བཟོས་ནས་འདི་མར་ཐོན་འགྲོ་གི་ཡོད་རེད། ད་འདི་མར་ཐོན་འགྲོ་དུས་ཙམ་པ་ཨ་ནི་ཟུར་ལ་ཡོད་པའི་ད་འདི་འདྲའི་གི་ད་ང་ཚོ་གི་ད་ལུས་ཟུངས་ཕྲ་ཕུང་ཟེར་ནས་ཨི་མིའུན་སེལ་ཟེར་རེད་བ། ད་འདི་འདྲའི་གི་མང་པོ་ཅིག་གི་ཚུར་བསྡུས། ཁོ་ར་ཐུག་ཨ་ནི་ཐུག་ཚར་བའི་རྗེས་ལ་ད་འདི་རྦད་ཁོ་ར་ད་རྩ་མེད་བཏང་ཡས་དང་མེད་པ་བཟོ་ཡས་ཀྱི་འདི་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ལུས་ཟུངས་ཕྲ་ཕུང་གི་ད་འདི་གི་བཟོ་རུ་འདི་གི་བཟོ་དུས་ཙམ་པ་ཁོ་རང་གི་ག་ཅིག་རེད། ཟུར་དེ་ལ་ཨ་ནི་ཉམས་མྱོང་ཟེར་ནས་ད་འདི་འཛིང་དུས་ཙམ་པ་ནི་ཁོ་རང་གི་ད་ཉམས་མྱོང་ཟེར་ནས་ཏོག་ཙམ་བསགས་ཡོད་རེད་བ། དེ་ཉམས་མྱོང་དེ་ནི་ཁོ་རང་གི་ད་དྲན་པ་ཟེར་ནས་ད་ལུས་ཟུངས་ཕྲ་ཕུང་ཁ་ཤས་ཅིག་ག་རེ་ཡོད་ན་དྲན་པ་ཉར་མཁན་ཅིག་ད་འདི་ཉམས་མྱོང་ཉར་མཁན་ཅིག་ད་དེ་འདྲའི་འདྲ་བོ་ཁ་ཤས་ཅིག་གིས་ཉམས་མྱོང་སོགས་པ་དེ་འདྲའི་ཉར་ནས་བསྡད་ཀྱི་རེད། ད་འདི་ཕྱིས་སུ་ཉར་ནས་བསྡད་དགོས་རྒྱུ་མཚན་ག་ཅི་ཡིན་ན། ད་ཕྱིས་སུ་ཁྱོད་རང་གཟུགས་པོའི་ནང་ལོགས་ལ་ད་གཉན་སྲིན་དེ་དངོས་གནས་དེ་འཛུལ་སླེབས་ཀྱི་རེད་བ། ད་དེ་འཛུལ་སླེབས་དུས་ཙམ་པ་ནི་ཁྱོད་རང་ད་ཉམས་མྱོང་ཡོད་པའི་ཐོག་ནས་ད་དེ་ལ་ཕར་འཛིང་ཡས་སོགས་པ་དང་མེད་པ་བཟོ་ཡས། ད་དེ་གཉན་སྲིན་དེ་མེད་པ་བཟོ་ཡས་ཆེད་དུ་ཁྱེད་རང་གི་ད་ལུས་ཟུངས་ཕྲ་ཕུང་གི་རྦད་དེ་མགྱོགས་པ་བྱས། ཨ་ནི་ཁོ་རང་གིས་ད་ཨེན་ཊི་བོ་ཌི་ཟེར་ནས་མང་པོ་ཞིག་གློད་ཀྱི་རེད་བ། ད་དེ་རྦད་དེ་མང་བ་གློད་པ་བྱས། ཨ་ནི་ཁོ་རང་གིས་ད་དེ་མང་པོ་ཞིག་ད་དེ་འདྲས་བྱེད་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད། ད་ལ་མཐའ་མ་དེ་ལ་ཁོ་རང་གིས་ད་དེ་ན་ཚ་སོགས་པ་དེ་འདྲས་བཟོ་ཡས་ལ་རྦད་དེ་བཀག་སྡོམ་དེ་འདྲས་དམིགས་བསལ་གྱི་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ནི་སྔོན་ཁབ་དེ་རྒྱབ་དགོས་དེ་ནི་འདི་གལ་ཆེན་པོ་རེད། ད་དེ་འདྲས་བྱས་ནས་ད་དེ་འདྲ་དེ་རྒྱ་གར་ལ་ཡོད་པའི་ཀོ་བི་ཤིལ་བྱས། ཨ་ནི་ཨིང་ལན་ནས་ཡོད་པའི་ཨེ་སི་ཛེ་ནེ་ཀ་བྱས། ཨ་ནི་དེ་ནང་བཞིན་ཨ་རི་ལ་ཡོད་པའི་ཇོན་སན་ཨེན་ཇོན་སན་གྱིས་ད་དེ་སྔོན་ཁབ་བཟོས་བྱ་རྒྱུ་དེ་གི་ག་འདྲའི་འདྲ་བོ་ཅིག་བཟོས། སྔོན་ཁབ་དེ་ག་འདྲའི་འདྲ་བོ་བཟོ་གི་ཡོད་པ་བྱས། དེ་ནང་བཞིན་ནི་ད་ལས་ཀ་དེ་ག་འདྲའི་ང་ཚོའི་གཟུགས་པོའི་ནང་འཛུལ་ཚར་བའི་རྗེས་ལ་ནི་ཁོ་རང་གི་ལས་ཀ་ག་འདྲའི་འདྲ་བོ་བྱེད་ཀྱི་ཡོད་རེད་ལབ་ཡ་བརྗོད་ར། འདི་དེ་འདྲའི་འདྲ་བོ་ཞིག་རེད། ད་འདི་མདོར་བསྡུས་པ་འདྲ་བོ་བྱས་ན་ང་ཚོ་ད་འདི་ག་འདྲའི་འདྲ་བོ་བྱས་ན་ཁ་ལག་ཅིག་བཟོས་པ་དང་གཅིག་པ་གཅིག་རྐྱང་རེད། ཁ་ལག་བཟོ་དུས་ཙམ་པ་ད་ང་ཚོ་གི་དང་པོ་ཉིད་ལ་དེབ་ཅིག་ལྟ་གི་རེད་བ། རེ་སི་པི་ཅིག་གསར་པ་ཅིག་བཟོས་པ་འདྲ་བོ་བྱས་ན་དེབ་ཅིག་ལྟ་གི་རེད། ད་དེ་དེབ་དེ་ལྟ་ཚར་བའི་མཇུག་ལ་ནི་ང་ཚོ་གི་ད་དེའི་ཤོག་ལྷེ་ནང་ལོགས་ལ་ད་རེ་སི་པི་ཟེར་ནས་བྲིས་རྒྱུ་ཡོད་ར། མར་བྲིས་རྒྱུ་དེ་རྫས་སྦྱོར་རྣམ་གཞག་ཅིག་ཡོད་ར། ད་དེ་འདྲའི་འདྲ་བོ་ཞིག་ལྟ་གི་རེད། དེའི་ཕྱིས་སུ་ནི་ད་དེ་ནས་བཞིན་བཟོས། དེ་ལ་མང་པོ་ཅིག་ལྟ་ཚར་བའི་མཇུག་ལ་ནི་གཞི་ནས་ཁ་ལག་ཡག་པོ་ཞིག་ཞུ་ཚར་དུས་ཙམ་པ་དེ་ཁ་ལག་དེ་ལ་ག་རེ་ཆགས་ཀྱི་རེད། དེ་པྲོ་ཊིན་ཟེར་ནས་ལགས་སེ་ཆགས་ཀྱི་རེད། མཐའ་མ་དེ་ལ་འོང་དོན་ཆགས་ཀྱི་རེད། ད་དེ་ཡིན་དུས་ཙམ་པ་དེབ་དེ་DNA་ནས་ང་ཚོས་ཀྱི་ད་དེ་རིགས་རྫས་དེ་བྱས། འདི་ནང་བཞིན་mRNA་ཞེས་རིགས་རྫས་ཀྱི་ད་ཊའིབ་ཅིག་མིན་པ་ཞིག་དེ་ཆུང་བ་ཅིག་དེ་mRNA་ཟེར་ནས་དེ་བྱས། འདི་ནང་བཞིན་ད་དེ་པྲོ་ཊིན་མཐའ་མ་བཟོས་བཞག་རྒྱུ་བྱོས་ར། འདི་ཀེག་དེ་ཁ་ལག་འདྲ་བོ་ཆགས་ཀྱི་འདུག་དེ་འདྲ་བོ་ཅིག་རེད། ད་དེ་ཡིན་དུས་ཙམ་པ་ད་ལྟ་དེ་DNA་ནས་བཟོས་བཞག་རྒྱུ་ད་ལྟ་དེ་ཝའི་རལ་ཝེག་ཊར་ཚང་མ་DNA་རང་ནས་བཟོས་བཞག་རྒྱུ་རེད། དེ་DNA་རང་འདི་ནང་ལོགས་ལ་ད་ལྟ་ཀོ་བི་ཤིལ་བྱས། ཨེ་སི་ཛེ་ནེ་ཀ་བྱས། འདི་ནང་བཞིན་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་ཇོན་སན་ཨེན་ཇོན་སན་གྱི་ད་ཁབ་དེ་སྔོན་ཁབ་དེ་ཚང་མ་དེ་འདྲའི་དྲིན་བཟོས་བཞག་རྒྱུ་རེད། ད་དེ་གི་སི་ཊེབ་བརྗོད་ར། ད་དེ་བང་དེ་ནས་རྗེས་ཕྱིས་སུ་ག་རེ་ཞུ་ར་mRNA་ཟེར་ནས་བཟོས་བཞག་རྒྱུ་དེ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་ཨ་རི་ལ་ཡོད་པའི་ཕའི་ཛར་བྱས། འདི་ནང་བཞིན་ད་ལྟ་འདི་མོ་ཌར་ན་ཟེར་ན་དེ་འདི་ཚོ་གིས་བཟོས་བཞག་རྒྱུ་སྔོན་ཁབ་དེ་རེད། འདི་རྗེས་སུ་པྲོ་ཊིན་ནས་ཡང་བཟོས་བཞག་རྒྱུ་ཊི་ཀ་ཟེར་གྱི་རེད། ད་འདི་འདྲས་བཟོས་བཞག་རྒྱུ་ཞིག་རེད། ད་འདི་འདྲའི་འདྲ་བོ་ཅིག་གིས་ནི་སྔོན་ཁབ་ཅིག་ལ་འདི་འདྲའི་དཔེར་ན་ཆ་བཞག་ན་ད་ལྟ་འདི་སྤུ་ནིག་ཟེར་ན་ད་ལྟ་འདི་ར་ཤི་ཡ་ནས་ཅིག་ཐོན་བཞག་རྒྱུ་ཞིག་འདུག་སྔོན་ཁབ་འདི་འདྲའི་འདྲ་བོ་འདི་པྲོ་ཊིན་ནས་བཟོས་བཞག་རྒྱུ་ཞིག་རེད། ད་སྔོན་ཁབ་ཀྱི་སྤྱིར་བཏང་གི་རིགས་དེ་འདྲ་མི་འདྲ་ཡོད་རེད། ཁོ་རང་གི་བཟོ་སྟངས་གོ་བ་ག་ས་མང་པོ་ཞིག་དེ་བཟོ་དུས་ཙམ་པ་ལོགས་ཀ་ལོགས་ཀ་ལོགས་ཀ་ནས་བཟོ་དགོས་རེད། ད་འདི་ཡིན་པ་འདྲ་བོ་བྱས་ན་ཚང་མས་ཀྱི་ད་མཐའ་མ་དེ་ལ་ཡང་ཁོ་རང་གི་ལས་ཀ་ཅིག་ཡོད་ར། འདི་ཚང་མ་གཅིག་པ་གཅིག་རྐྱང་རེད། ལགས་སོ། ཚང་མ་ཐུགས་རྗེ་གནང་།